Hello everyone, welcome to my channel. དྲ་ཚིགས་གསན་མཁན་རྣམས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ད་ད་རེས་འདོན་ཐེངས་79་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཉེ་ཆར་རང་ཨ་ནི་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡ་UFC America་250ཟེར་ཡ་དེ་འདྲས་ཀྱི་ད་རྗེས་མའི་དྲག་རྩལ་འགྲན་བསྡུར་ཚོགས་པའི་སྐབས་ལ་ཡ་ཨ་ནི་མི་ཁག་ཅིག་རེད་པ། མི་མེད་གནམ་གྲུ་དང་འཇིགས་སྐུལ་རིང་ལུགས་ཀྱི་དེ་འདྲས་ཀྱི་བྱ་སྤྱོད་སྤེལ་ཡག་གི་ཨ་ནི་འཆར་གཞི་ཅིག་ཨ་ནི་ཨ་རིའི་གསང་བ་ལས་ཁུངས་རྩད་ཆོད་པའི་གནས་ཚུལ་ཞིག་འདུག་ཨོ་འདིའི་སྐོར་ལ་ཡ་དེ་ཞུ་ཡ་ཡིན། སྤྱི་ལོ་2026ཟླ་བ་6པའི་ཚེས་16ཉིན་NTTདྲ་ཚིགས་World News འཛམ་གླིང་གསར་འགྱུར་ཞེས་པའི་གནས་ཚུལ་གསར་ཤོས་ཅིག་སྤེལ་བའི་ནང་ལོགས་ལ་ཡ་ཨ་རིའི་གསང་བ་ལས་ཁུངས་ཀྱིས་ཝ་ཤིང་ཏོན་དུ་འཚོགས་པའི་UFC America་250ཟེར་བའི་ཨ་རིའི་འདྲེས་མའི་དྲག་རྩལ་འགྲན་བསྡུར་ལ་ཉེན་ཁ་བཟོ་སྲིད་པའི་ཇུས་གཞི་ཅིག་རྩད་གཅོད་ཐུབ་ཡོད་པ་རེད། དོན་རྐྱེན་དེ་དང་དོགས་ཡོད་དྲ་ཚིགས་མང་བ་དང་དོགས་ཡོད་ཉེས་ཅན་པ་མི་གྲངས་23ཡོད་པ་དང་ཁྲིམས་ལུགས་ལྟར་འཇུ་བཟུང་བྱས་ཡོད་པ་རེད། ད་རེས་དོན་རྐྱེན་འདི་རྩད་གཅོད་ཐུབ་པའི་འགག་རྩ་ནི་དོགས་ཡོད་ཉེས་ཅན་པ་ལོ་19སོན་པའི་ཨ་མ་ཞིག་གིས། རང་གི་བུས་འབར་རྫས་མང་པོ་ཞིག་འཁྱེར་ཡོང་བ་ཤེས་རྟོགས་བྱུང་འཕྲལ་ཨ་རིའིFBIགསང་བ་ལས་ཁུངས་སུ་ཁ་པར་བཏང་ནས་གནས་ཚུལ་འདི་སྙན་སེང་ཞུས་ཡོད་འདུག་གོ་མཚོན་དང་འབར་རྫས་མང་པོ་གྲ་སྒྲིག་བྱས་ཏེ་ཇག་རྒོལ་བྱེད་ཡུལ་གཙོ་བོ་ནི་ཝ་ཤིང་ཏོན་དུ་འཚོགས་པའིUFC America་250ཟེར་ཡག་དེ་འདྲའི་ཨ་རིའི་འདྲེས་མའི་དྲག་རྩལ་འགྲན་བསྡུར་ལ་ལྟད་མོ་ལྟ་བར་ཡོང་མཁན་གྱི་ཨ་རིའི་ཕྱུག་བདག་དང་སྲིད་འཛིན་ཁྲོམ་གྱིས་གཙོས་པའི་ཨ་རིའི་གཞུང་གི་གནད་ཡོད་མི་སྣ་སོགས་ལ་རྒོལ་རྡུང་གཏོང་བའི་འཆར་གཞི་ཞིག་བསྒྲིགས་ཡོད་པ་རེད་ཤག FBI Director ཁེ་ཤི། ད་ལྟ་ཨ་རིའི་གསང་བ་ལས་ཁུངས་འགན་འཛིན་ཁེ་ཤི་ཕྱི་ཟླ་6པའི་ཚེས་10ཉིན་ཁོང་གི་དྲ་ཚིགས་ཐོག་གནས་ཚུལ་ཞིག་འཁོད་ཡོད་པ་ནི། ཨ་རིའི་གསང་བ་ལས་ཁུངས་དང་ཁྲིམས་འཛིན་མཉམ་ལས་ལས་རོགས་ཚོས་ཝ་ཤིང་ཏོན་དུ་འཚོགས་པའི་UFC America་250ཟེར་ཡག་དེ་འདྲའི་འདྲེས་མའི་དྲག་རྩལ་འགྲན་བསྡུར་ལ་ཉེན་ཁ་བཟོ་སྲིད་པའི་ཇུས་གཞི་ཅིག་རྩད་གཅོད་ཐུབ་ཡོད་པ་རེད། ཨ་རིའི་རྒྱལ་སའི་ལྟེ་གནས་ས་ཁུལ་གྱི་ཕྱི་རོལ་གྱི་མི་སྒེར་དང་འབྲེལ་བ་ཡོད་པའི་དོགས་པ་བྱུང་ཞིང་། དེར་བརྟེན་ཨ་རིའི་གསང་བ་ལས་ཁུངས་དང་མཉམ་ལས་ལས་རོགས་ཁྲིམས་འཛིན་ལས་ཁུངས་ཀྱི་མངའ་སྡེ་མང་པོའི་ཉེན་རྟོག་པས་མགྱོགས་མྱུར་ངང་བྱ་སྤྱོད་སྤེལ་ཐུབ་པར་ཐུགས་རྗེ་ཆེ་ཞུ་གི་ཡིན། དོགས་ཡོད་ཉེས་ཅན་པ་མི་མང་པོ་ཞིག་ད་ལྟ་བཀག་ཉར་བྱས་ཡོད་པ་དང་། གྲུབ་འབྲས་འདིས་ཞིབ་བཤེར་གྱི་ལས་ཀ་ཡག་ཤོས་མཚོན་ཡོད་ཀྱང་། ཁྲིམས་འཛིན་རུ་ཁག་ལ་མཚོན་ན་འདི་ནི་ཧང་སང་དགོས་པའི་གནས་ཚུལ་མ་རེད། ང་ཚོའི་འགན་འཁྲི་ནི་ཨ་རིའི་སྤྱི་དམངས་ཀྱི་ཚེ་སྲོག་ལ་ཉེན་ཁ་བཟོ་མཁན་འཚོལ་ཞིབ་ཤེས་རྟོགས་དང་ཉེས་པ་གཅོད་རྒྱུ་དེ་རེད། ལྷག་པར་དུ་ལོ་རྒྱུས་ལྡན་པའི་ཨ་རིའི་འདྲེས་མའི་དྲག་རྩལ་འགྲན་བསྡུར་ལྟ་བུའི་འདུ་འཛོམས་ཆེན་པོའི་སྐབས་ང་ཚོས་དེར་ཏག་ཏག་ལས་འགན་དེ་བསྒྲུབས་པ་རེད། ང་ཚོའི་ལས་བྱེད་དང་མཉམ་ལས་རོགས་པ་ཚོར་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་ཁོང་གིས་ཡིག་ཟམ་ནང་བྲིས་ཡོད་པ་རེད། གསལ་བཤད་བྱེད་དགོས་པ་ཞིག་ལ། ཨ་རིའི་གསང་བ་ལས་ཁུངས་ཀྱིས་ཕྱི་ཟླ་6པའི་ཚེས་10ཉིན་དོགས་ཡོད་ཉེས་ཅན་པ་ཚོས་མི་མེད་གནམ་གྲུའི་འབར་རྫས་དང་འཇིགས་སྐུལ་བྱ་སྲིད་པའི་གསང་འཕྲིན་འབྱོར་ཡོད་པ་དང་། དོགས་ཡོད་ཉེས་ཅན་པ་མི་གྲངས་23ཡོད་པའི་ནང་ནས་མི་གཏེ་བོ་ལྔ་ཨ་རིའི་ཨོ་ཀ་ལན་ཌིའི་མངའ་ཁུལ་དང་མི་སུ་རི་མངའ་ཁུལ། ཀེ་ལི་ཧྥོར་ནི་ཡ་མངའ་ཁུལ་ནས་འཇུ་བཟུང་བྱས་ཡོད་པ་རེད། དོན་རྐྱེན་འདིའི་ཐད་ཨ་རིའི་སྲིད་འཛིན་སྐུ་གཞོན་ཝན་སི། ཨ་རིའི་Fox Newsབཅར་འདྲི་དང་ལེན་བྱེད་སྐབས། གལ་ཏེ་མ་དངུལ་འབོར་ཆེན་དང་ཞིབ་ཚགས་པོ་ཟུང་འབྲེལ་མ་བྱས་ན། དོགས་ཡོད་ཉེས་ཅན་མི་23དེ་གས་ཀྱིས་ཝ་ཤིང་ཏོན་དམིགས་བསལ་ས་ཁུལ་ནང་གཞི་རྒྱ་ཆེ་བའི་འཇིགས་སྐུལ་གྱི་བྱ་འགུལ་བྱེད་མི་ཐུབ། དོན་རྐྱེན་འདི་ནི་སྒྲིག་འཛུགས་ཡོད་པ་དང་འཆར་གཞི་ཡོད་པའི་འཇིགས་སྐུལ་བྱ་སྤྱོད་ཅིག་རེད་ཅེས་ནན་བཤད་གནང་འདུག་རེས་གཟའ་ཉི་མར་ཁྲིམས་ཁང་གིས་པར་རིས་ཕྱིར་བཏོན་བྱས་ཡོད་པའི་ནང་། དོགས་ཡོད་ཉེས་ཅན་པའི་འཆར་གཞི་དང་འབར་རྫས་བླུགས་པའི་མི་མེད་གནམ་གྲུ་འཕུར་བཅུག་ནས་UFC་250འདྲེས་མའི་འགྲན་བསྡུར་ལས་འགུལ་སྤེལ་སར་འབར་རྫས་གཡུགས་ཏེ་ཟིང་ཆ་སློང་བ་དང་བསྟུན། མི་མང་གང་སར་ཁ་བཀྲམ་ནས་བྲོས་འགྲོ་བའི་ཟིང་ཆའི་ནང་ཨ་རིའི་ཕོ་བྲང་དཀར་པོའི་ནང་འུར་མཆོང་བྱས་ཏེ་མེ་མདའ་བརྒྱབ་ནས་སྲིད་འཛིན་ཁྲོམ་སུན་གཙེར་བྱེད་པའི་དམིགས་ཡུལ་བཅངས་ཡོད་པ་རེད། ཉེན་རྟོག་པས་ཁོ་ཚོའི་ཁ་པར་ནང་བརྟག་དཔྱད་བྱེད་སྐབས། ཉུང་མཐར་ཉེས་ཅན་པ་འདི་དག་ཕན་ཚུན་གྲོས་བསྡུར་ཐེངས་20ཙམ་བྱས་པའི་ནང་། གོང་གསལ་གྱི་འཇབ་རྒོལ་བྱས་པའི་ཞིབ་ཕྲའི་གནས་ཚུལ་སྐོར་ཁོས་གྲོས་བསྡུར་བྱས་ཡོད་པ་ཤེས་འདུག་ཉེས་ཅན་པ་གཅིག་གིས་ཁོ་ཚོས་ཨ་རིའི་ཕྱུག་བདག་ཚོ་དང་སྲིད་གཞུང་གི་དཔོན་རིགས། ལྷག་པར་ཨི་ཛི་རལ་ལ་དངུལ་འབོར་ཆེན་ཞལ་འདེབས་རྒྱག་མཁན་གྱི་ཕྱུག་བདག་ཚོར་འཇབ་རྒོལ་བྱ་རྒྱུ་ཡང་བཤད་ཡོད་པ་རེད། སྲིད་འཛིན་སྐུ་གཞོན་ཝན་སིས་ག་དུས་ཡིན་ན་ཡང་ལྟ་བ་གཡོན་ཕྱོགས་འཛིན་མཁན་གྱི་གསར་འགྱུར་བརྒྱུད་ལམ་ བརྒྱུད་ལམ་ཁག་གིས། ཁག་ནས་མི་རྣམས་ལ་དྲག་རྡུང་གི་ལམ་ལ་ཁྲིད་ཀྱི་ཡོད་རེད། བློ་ཕམ་ཡ་གཅིག་ལ་མིག་སྔར་ང་ཚོས་མཐོང་བའི་ངར་ཤུགས་ཆེ་བའི་གཏམ་བཤད་དེ་ཚོའི་མཇུག་འབྲས་རེད་ཅེས་གསར་འགོད་པར་བཤད་འདུག་ད་རེས་ཀྱི་དོན་རྐྱེན་འདི་ནང་ཨ་རིའི་དམིགས་བསལ་ཉེན་རྟོག་དམག་གིས་འཛུལ་ཞུགས་ཞིབ་བཤེར་བྱ་རྒྱུ་ཡིན་པ་བཤད་ཡོད་པ་རེད། གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་མཆན་འགོད་གནང་བ་ནི་ཁོ་པའི་བརྙན་ཐུང་དྲ་ཚིགས་ལ་རྒྱབ་སྐྱོར་གནང་བ་མཚོན་གྱི་ཡོད་པས་བཀའ་དྲིན་ཆེ་ཞུ།